ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པ་ལས། གཉིས་པ་རང་ལུགས་བཞག་པ་ནི། གཞུང་འདིས་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་གཞི་མཐུན། གཞུང་འདིས་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་གཞི་ཤེས་དངོས་སུ་བསྟན་པ་ཡིན་ཏེ་ཟེར་དུས། གཞུང་འདི་ཟེར་དུས་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་འདིས། མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བ་སྟེ། མཚན་འཛིན་དང་བསམ་བློ་གཏོང་ཚུལ་རྩ་བ་ནས་གཞི་མཐུན་མེད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་དངོས་སུ་བསྟན་པ་རེད། མདོར་ན་འདི་གི་མི་མཐུན་གཉེན་པོ་གཞི་ཤེས་ཟེར་ཏེ་བཤད་པ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་འདི་དངོས་སུ་གཉེན་པོ་གཞི་ཤེས་བསྟན་པ་རེད་ཟེར་བ་རེད། བཤད་དེ། མདོར་ན་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བ། ད་འཛིན་སྟངས་ཟེར་ཏེ་བསམ་བློ་གཏོང་སྟངས་རེད་བ། མཚན་འཛིན་གྱི་བསམ་བློ་གཏོང་སྟངས་དང་། བསམ་བློ་གཏོང་སྟངས་རྩ་ནས་གཞི་མཐུན་མེད་པའི་བྱང་སེམས་འཕགས་པའི་རྒྱུད་གཞི་ཤེས་དེ་དངོས་སུ་བསྟན་པ་རེད་ཟེར་དུས། ཨ་ནི་གཉེན་པོ་གཞི་ཤེས་རེད། ག་རེ་ཟེར་དུས། དེ་ནས་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་གིས་དངོས་སུ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་གཞི་ཤེས་དེ་བསྟན་པ་རེད། དེ་འདྲའི་གཞི་ཤེས་དེ་འཁོར་བ་དང་འདས་པ་མྱང་འདས་དང་བར་གསུམ་ལ་མི་གནས་ཟེར་དུས། ད་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་དངོས་སུ་བསྟན་པའི་གཞི་ཤེས་དེ་འཁོར་བ་ལ་གནས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་འདྲ་བོ་དེ། དེ་ནས་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་རེད། འདས་པ་ལ་མི་གནས་ཟེར་དུས། ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡོད། སྙིང་རྗེའི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད་ཟེར་བ་རེད། བར་ཟེར་དུས་འཁོར་བ་དང་མྱང་འདས་གཉིས་ཀྱི་བར་ལ་གནས་ཐུབ་ཀྱི་མ་རེད། བར་ཟེར་མཁན་རྩ་ནས་མ་གྲུབ་པ་རེད་ཟེར་བ་རེད། མདོར་ན་འདི་གི་འཁོར་འདས་བར་གསུམ་ལ་མི་གནས་ཤིང་ཟེར་དུས། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་དངོས་སུ་བསྟན་པའི་གཞི་ཤེས་དེ་འཁོར་བ་ལ་མི་གནས་པའི་གཞི་ཤེས་རེད། རྒྱུ་མཚན། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་རེད། ཨ་ནི་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་གཞི་ཤེས་དེ། འདས་པ་སྟེ་མྱང་འདས་ལ་མི་གནས་པའི་གཞི་ཤེས་ཡང་རེད། ག་རེ་ཟེར་ན། སྙིང་རྗེའི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། ཨ་ནི་བར་ལ་མི་གནས་པའི་གཞི་ཤེས་རེད། ག་རེ་ཟེར་ན། གནས་ས་བར་ཟེར་མཁན་དེ་རྩ་ནས་འགྲུབ་ཀྱི་མ་རེད་ཟེར་བ་རེད། དེ་འདྲའི་གི་གཞི་ཤེས་གཅིག་བསྟན་པ་རེད། དེ་ནས་དུས་གསུམ་ལ་དེ་དང་དེར་འཛིན་པའི་མཚན་འཛིན་མེད་པའི་གཞི་ཤེས་ཟེར་དུས། དུས་གསུམ་གྱི་ཆོས་དེ་དང་དེར། དུས་གསུམ་ལ་དེ་དང་དེར་འཛིན་པ་ཟེར་ན། དུས་གསུམ་གྱི་ཆོས་ལ་ཞེན་པའི་ཨ་ནི་ཞེན་ཆགས་མཚན་འཛིན་མེད་མཁན་གྱི་ཨ་ནི་བྱང་སེམས་འཕགས་པའི་རྒྱུད་གཞི་ཤེས་དེ་དངོས་སུ་བསྟན་པ་རེད་ཟེར་བ་རེད། མདོར་ན་དུས་གསུམ་ལ་དེ་དང་དེར་འཛིན་པ། དཔེར་ན་འདི་འདས་པ་རེད་འདུག་བསམ་པ་ལྟ་བུ། འདི་མ་འོངས་པ་རེད་འདུག་བསམ་པ་ལྟ་བུ། འདི་ད་ལྟ་བ་རེད་འདུག་བསམ་པ་ལྟ་བུའི་མཚན་འཛིན་མེད་མཁན་གྱི་གཞི་ཤེས་དེ་བཤད་སོང་རེད། འདི་དངོས་སུ་བསྟན་པ་རེད་ཟེར་བ་རེད། མདོར་ན་འདི་སྐབས་སུ་གཉེན་པོ་གཞི་ཤེས་ཟེར་ཏེ་དངོས་སུ་བསྟན་པ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཟེར་བའི་སྐབས་སུ་གཉེན་པོ་གཞི་ཤེས་དངོས་སུ་བསྟན་པ་རེད་ཟེར་བ་རེད། གཉེན་པོ་གཞི་ཤེས་ཟེར་མཁན་འདི་རྩ་བའི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་པ་ལ། གཞི་ལ་ཞེན་ཆགས་མེད་པ། ལམ་ལ་ཞེན་ཆགས་མེད་པ། འབྲས་བུ་ལ་ཞེན་ཆགས་མེད་པ། དེ་འདྲ་དེ་ལ་གཉེན་པོ་གཞི་ཤེས་ཟེར་གྱི་རེད། འདི་དངོས་སུ་བསྟན་པ་རེད་ཟེར་བ་རེད། འོ་དེ་རེད། མདོར་ན་དེ་དངོས་བསྟན་དེ། ཨ་ནི་ཤུགས་ལ་མཚན་འཛིན་དང་འཛིན་སྟངས་དངོས་སུ་མི་འགལ་བའི་ཐེག་དམན་གྱི་རྒྱུད། ཐེག་དམན་གྱི་གཞི་ཤེས་བསྟན་པ་ཡིན་ནོ་ཟེར། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་གི་ཤུགས་ལ་གཞི་ཤེས་ཅིག་བསྟན་པ་རེད། གཞི་ཤེས་དེ་ག་རེ་རེད་ཟེར་ན། མཚན་འཛིན་དང་འཛིན་སྟངས་དངོས་སུ་མི་འགལ་བ་སྟེ། མཚན་འཛིན་དང་བསམ་བློ་གཏོང་སྟངས་གཞི་མཐུན་ཡོད་མཁན་གྱི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཨ་ནི་ཤུགས་ལ་བསྟན་པ་ཡིན་ཟེར་བ་རེད། མདོར་ན་འདི་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་བསྟན་པ་ཡིན་ཟེར་བ་རེད། ད་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་དངོས་བསྟན་ལ་གཉེན་པོ་གཞི་ཤེས། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་ཤུགས་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་བསྟན་པ་ཡིན་ཟེར་བ་རེད། མི་མཐུན་ཕྱོགས་གཞི་ཤེས་ཟེར་ན་དེ་རེད། གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། གཞི་ལ་ཞེན་ཆགས་ཡོད་པ། ལམ་ལ་ཞེན་ཆགས་ཡོད་པ། འབྲས་བུ་ལ་ཞེན་ཆགས་ཡོད་པ། དེ་འདྲའི་གཞི་ཤེས་དེ་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡིན་ཟེར་དགོས་རེད། ད་འདི་གི་ཚུ་རོལ་ཕ་རོལ་མཐའ་ལ་མེད་ཞེས་པའི་གཞུང་གིས་ཨ་ནི་དངོས་བསྟན་དང་ཤུགས་བསྟན་གྱི་བསྟན་ཚུལ་ལ་དཔྱད་པ་རེད། ད་དེ་ནས་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ཞེས་པའི་སྐབས་སུ། དེ་ནས་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས། སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་དེ་དེ་ནས་ཐེག་དམན་གྱི་གཞི་ཤེས་ཟེར་ནས་བཤད་ཀྱི་ཡོད་རེད། འདིའི་སྐབས་ཀྱི་ངག་དོན་ལ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཅིག་ན་རེ། དེ་ལ་མཁས་པ་གཉིས་ཡོང་འདུག་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། སྲིད་པ་དང་ཞི་བ་ལ་གནས་པའི་གཞི་ཤེས་ཡིན་ཏེ་ཟེར་ཏེ་ཁོ་གི་ཉན་ཐོས་མཐོང་ལམ་པའི་ཉན་ཐོས་ཀྱི་མཐོང་ལམ་དེ་སྲིད་པ་ལ་གནས་པའི་གཞི་ཤེས་ཡང་རེད་ལ་ཞི་བ་ལ་གནས་པའི་གཞི་ཤེས་རེད་ཟེར་བ་རེད། རྒྱུ་མཚན་ག་རེ་བཀོད་དགོས་རེད་ཟེར་དུས། དུས་གསུམ་མཉམ་ཉིད་དུ་མངོན་སུམ་དུ་མ་རྟོགས་པ་ཟེར་ན། དུས་གསུམ་ཀ་སྟོང་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་རྒྱུད་ལ་ཡོད་པའི་མཁྱེན་པ་དེ་གཞི་ཤེས་རེད་ཟེར་བ་རེད། ད་འདི་དངོས་གནས་ཁྱབ་པ་མེད་པ་རེད། དུས་གསུམ་ཀར་སྟོང་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་ན། སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་པའི་ཁྱབ་པ་ཡོད་མ་རེད། དེ་ཡིན་ནའི་ཁོས་ཁྱབ་པ་འདུག་བསམ་སོང་རེད། དུས་གསུམ་གྱི་ཆོས་ལམ་ནས་རེད། དུས་གསུམ་ལམ་ནས་རེད། མདོ་གཅིག་པ་རེད། དུས་གསུམ་མཉམ་ཉིད་ཟེར་ན། དུས་གསུམ་གའི་ཆོས། ད་ལྟ་བའི་ཆོས། འདས་པའི་ཆོས། མ་འོངས་པའི་ཆོས། མདོར་ན་དུས་གསུམ་གའི་ཆོས་མཉམ་ཉིད་དེ་སྟོང་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་རྒྱུད་ལ་ཡོད་པའི་མཁྱེན་པ་ཡིན་དུས་ཨ་ནི་སྲིད་ཞི་གཉིས་ལ་གནས་པ་ཡིན་ཟེར་བ་རེད། ང་རང་ཚོ་འདྲ་བོ་ཡིན་ན་འདི་ལ་ཁྱབ་པ་ཡོད་མ་རེད། དུས་གསུམ་གྱི་ཆོས་སྟོང་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་ན་སྲིད་ཞི་གཉིས་ལ་གནས་པའི་ཁྱབ་པ་ཡོད་མ་རེད། ཡིན་ནའི་ཁོས་ཁྱབ་པ་འདུག་བསམ་པ་རེད། ད་དེ་འདྲའི་གི་སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་དེ་ཨ་ནི་ད་ལྟ་དེ་མངོན་རྟོགས་རྒྱན་གྱི་ཤུགས་ལ་བསྟན་པ་རེད་ཟེར་བ་རེད། ཤུགས་ག་གི་ཤུགས་ཟེར་ན་དེ་རེད། ག་སོ་རེད། དེ་ནས་གཉེན་པོ་གཞི་ཤེས་ཀྱི་ཤུགས་ལ་བསྟན་སོང་རེད་ཟེར་བ་རེད། ཡང་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ཡང་དེ་ཆོས་ཅན་ཟེར་ན་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་ཡིན་ཏེ། སྲིད་པ་ལ་དོར་བྱ་ཟེར་ན་འཁོར་བ་དེ་སྤང་བྱ་རེད་འདུག་བསམ་གྱི་སེམས་ཀྱི་ཞེན་ཆགས་བྱེད་མཁན་གྱི་གཞི་ཤེས། ཞི་བ་ལ་བླང་བྱར་འཛིན་པའི་གཞི་ཤེས་ཟེར་ན་ཐར་པ་དེ་ཐོབ་བྱ་རེད་འདུག་བསམ་པ་ལྟ་བུའི་ཞེན་ཆགས་ཡོད་མཁན་གྱི་གཞི་ཤེས་རེད་ཟེར་བ་རེད། ཡང་མཁས་པ་ཁ་ཅིག་ཟེར་དུས་ཉན་ཐོས་ཀྱི་མཐོང་ལམ་དེ་སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་རེད་ཟེར་བ་རེད། རྒྱུ་མཚན་འཁོར་བ་དེ་སྤང་བྱ་ཡིན་པར་ཞེན་མཁན་གྱི་གཞི་ཤེས་རེད། ཐར་པ་ཟེར་མཁན་དེ་ཐོབ་བྱ་རེད་འདུག་སྙམ་པའི་ཞེན་པའི་གཞི་ཤེས་རེད་ཟེར་བ་རེད། འདི་ལ་ཡང་ཁྱབ་པ་ཡོད་མ་རེད། སྲིད་པ་ལ་དོར་བྱ་དང་ཞི་བ་ལ་བླང་བྱར་འཛིན་པའི་གཞི་ཤེས་ཡིན་ན། སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་ཡིན་པའི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ཁོས་ཁྱབ་པ་རེད་འདུག་བསམ་པ་རེད། གང་ལྟར་འདི་གི་དེ་ནས་སྲིད་ཞི་ལ་གནས་པའི་གཞི་ཤེས་གཅིག་ཤུགས་ལ་བསྟན་སོང་བ་རེད། ཡིན་ན་ཡང་སྲིད་ཞི་ལ་གནས་པའི་གཞི་ཤེས་ཀྱི་སྒྲུབ་བྱེད་དེ་འཁྲུགས་སོང་བ་རེད། དེ་འདྲ་ཟེར་གྱི་འདུག་ཟེར་བ་རེད། ད་དང་པོ་ལ་རེད་བ། དེ་འདྲ་དེ་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་ཏེ། དུས་གསུམ་མཉམ་ཉིད་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་མཁན་དེ་ལ། དེ་ནས་རྟགས་གསལ་འདི་བཏང་པ་རེད། ད་ཁོས་ཁྱབ་པ་ཁས་བླངས་པ་ཡིན་དུས་ཨ་ནི་རྟགས་གསལ་འདི་བཏང་གི་ཡོད་རེད། ད་འོ་ན་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཞི་བ་ལ་གནས་པ་ཡིན་པར་ཐལ་ཟེར་དུས། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཞི་བ་ལ་གནས་པར་ཐལ་ཟེར་ན། ཞི་བ་ལ་གནས་མཁན་ཡིན་པར་ཐལ། ཁྱེད་རང་གི་དམ་བཅའ། སྲིད་ཞི་མཉམ་ཉིད་ཀྱི་གཞི་ཤེས་ཟེར་བ་དེའི་སྒྲུབ་བྱེད། དུས་གསུམ་མཉམ་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་ཁོས་ཁྱབ་པ་ཁས་བླངས་སོང་རེད་བ། དེ་ནས་ཁོས་ཁྱབ་པ་ཁས་བླངས་སོང་། ཁྱབ་པ་ཁས་བླངས་དུས་དེ་ནས་ཉན་ཐོས་ཀྱི་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཞི་བ་ལ་གནས་པ་ཆགས་འགྲོ་ས་རེད་ཟེར། སྲིད་ཞི་གཉིས་ནང་ནས་ཞི་བ་ལ་གནས་པ། ག་རེ་ཟེར་ན་སྒྲུབ་བྱེད་དེ་འདིའི་སྟེང་དུ་ཞུགས་འགྲོ་གི་ཡོད་རེད། བྱས་ཙང་ཁོ་རང་གིས་དུས་གསུམ་ཀར་གྱི་ཆོས་སྟོང་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་ན་སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་པས་ཁྱབ་ཟེར་ཁས་བླངས་པ་ཡིན་དུས། ཨ་ནི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཞི་བ་ལ་གནས་པར་ཐལ། དམ་བཅའ་སྟེ། དུས་གསུམ་མཉམ་ཉིད་དུ་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་བ་རེད། ད་ ད་འདོད་ཞི་བ་ལ་གནས་པར་ཐལ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་རེད། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ད་མྱང་འདས་ལ་གནས་པར་ཐལ་ཟེར་ན། མྱང་འདས་ལ་གནས་པར་ཐལ་ཟེར་ན། ཐར་པ་ལ་གནས་པར་ཐལ་ཟེར་གཅིག་པ་རེད། ཨ་ནི་ཉན་ཐོས་ཀྱི་གཞི་ཤེས། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཁྱོད་མྱང་འདས་ལ་གནས་མཁན་ཡིན་པར་ཐལ། ཞི་བ་ལ་གནས་མཁན་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། མྱང་འདས་ལ་གནས་པར་ཐལ་ཟེར་བ་འདོད་དོ་ཟེར་ན་འདོད་མི་ནུས་ཏེ། ག་རེ་ཟེར་དུས་ཉན་ཐོས་མཐོང་ལམ་ཁྱོད་ཀྱིས་ད་ལྟ་མྱང་འདས་ཐར་པ་མ་ཐོབ་པ་ཡིན་པའི་ཕྱིར་ཏེ། ཉན་ཐོས་མཐོང་ལམ་པ་ཁྱོད་ཐེག་དམན་གྱི་དེ་སློབ་པའི་མཁྱེན་པ་ཡིན་པའི་ཕྱིར་ཏེ། མཐོང་ལམ་ལ་གནས་པའི་མཁྱེན་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཁྱད་པར་ཡོད་མ་རེད། ག་ཟེར་ན། ཉན་ཐོས་ཀྱི་མཐོང་ལམ་དེ་དུས་གསུམ་ཀར་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཐེག་དམན་འཕགས་པའི་མཁྱེན་པ་རེད་དེ། ཞི་བ་ལ་གནས་པའི་གཞི་ཤེས་མ་རེད། བྱས་ཙང་ཁོ་གིས་མ་ཁྱབ་པ་དེ་ལ་ཁྱབ་པ་བཟོས་ནས་ཡོད་དུས་ཨ་ནི་འདི་འདྲ་འགྲོ་གི་རེད་ཟེར་བ་རེད། ད་ང་རང་ཚོ་ལུགས་ན་མ་ཁྱབ་པ་རེད། ཁོས་ཁྱབ་འདུག་བསམ་གི་ཡོད་རེད། ཁྱབ་ན་རྟགས་གསལ་འདི་ཡོང་གི་རེད་ཟེར་བ་རེད། ད་གཉིས་ཕྱི་མ་ལ་ཟེར། རྟགས་གསལ་ཁྱད་པར་ཕྱི་མ་དེར་ཡང་། ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་ཏེ། སྲིད་པ་ལ་དོར་བྱ་དང་ཞི་བ་ལ་བླང་བྱར་འཛིན་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་མཁན་དེ་ལ་ཡང་རྟགས་གསལ་འདི་ལྟ་དགོས་རེད། འདི་ཡང་ཁྱབ་པ་ཡོད་མ་རེད་ཟེར་གི་རེད། སྲིད་པ་འཁོར་བ་དེ་དོར་བྱར་ཡིན་པར་ཞེན་ཆགས་བྱེད། ཐར་པ་དེ་ཐོབ་བྱ་ཡིན་པར་ཞེན་ཆགས་བྱེད་པའི་གཞི་ཤེས་ཡིན་ན། ཨ་ནི་སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་ན། དེ་ནས་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་ཆོས་ཅན། སྲིད་པ་ལ་གནས་པར་ཐལ། དམ་བཅའ་སྟེ། དེ་ནས་ག་སོ་རེད། ཞི་བ་ལ། དེ་ནས་སྲིད་པ་ལ་དོར་བྱ་དང་ཞི་བ་ལ་བླང་བྱར་འཛིན་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། དེའི་ཕྱིར་ཟེར་ན་ཏག་ཏག་ཁོ་རང་འགྲོ་གི་ཡོད་རེད། ང་རང་ཚོ་ལུགས་ལ་ཁྱབ་པ་ཡོད་མ་རེད། ཁྱབ་ན་ཉན་ཐོས་དགྲ་བཅོམ་པའི་གཞི་ཤེས་རྒྱུད་ཀྱི་གཞི་ཤེས་དེ། དེ་ནས་སྲིད་པ་ལ་གནས་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་སྲིད་པ་ཟེར་མཁན་དེ་སྤང་བྱ་ཡིན་པར་ཞེན་གྱི་ཡོད་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་ཆོས་ཅན། སྲིད་པ་ལ་གནས་པར་ཐལ། དམ་བཅའ་སྟེ། དེ་ནས་སྲིད་པ་ལ་དོར་བྱ་དང་ཞི་བ་ལ་བླང་བྱར་འཛིན་པའི་གཞི་ཤེས་ཡིན་པ་དེའི་ཕྱིར། དེའི་ཕྱིར་ཏེ་ཞི་བ་ལ་དོར་བྱ་ཡིན་པར་འཛིན་པ་དང་། འཁོར་བ་སྤང་བྱ་ཡིན་པར་ཞེན་པ་དང་ཐར་པ་ཐོབ་བྱ་ཡིན་པར་ཞེན་པའི་ཕྱིར་ཟེར་གི་རེད། འདོད་མི་ནུས་ཏེ་ཟེར་ན་སྲིད་པ་ལ་གནས་པར་ཐལ་ཟེར་བ་ལ་འདོད་མི་ནུས་ཏེ། འདོད་མི་ནུས་ཏེ་ག་རེ་རེད་ཟེར་དུས་དེ་ནས་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་དེ་སྲིད་པ་ཟད་པར་སྤངས་པ་ཟེར་ན་འཁོར་བ་ཆ་ཚང་སྤངས་ཚར་བའི་ཐེག་དམན་འཕགས་པའི་རྒྱུད་ཀྱི་མཁྱེན་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་གཞུང་གི་ངག་དོན་བརྩི་སྟངས་དེ་འགྲིག་མི་འདུག་ཟེར་བ་རེད། མདོར་ན་འདི་རེད་བ། དམ་བཅའ་བཞག་མཁན་དང་པོ་དེ་གི་ཉན་ཐོས་ཀྱི་མཐོང་ལམ་དེ་སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་ཡིན་པའི་སྒྲུབ་བྱེད་ལ། དུས་གསུམ་གྱི་ཆོས་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་བཀོད་ཡོང་པ་རེད། དེ་ཁྱབ་པ་མེད་པ་རེད། ཁྱབ་ན་ཉན་ཐོས་མཐོང་ལམ་དེ་ཞི་བ་ལ་གནས་པ་ཆགས་འགྲོ་རེད། ཨ་ནི་གཉིས་པ་དེ་གི་དེ་ནས་ཉན་ཐོས་ཀྱི་མཐོང་ལམ་དེ་སྲིད་ཞི་གཉིས་ལ་གནས་པའི་གཞི་ཤེས་ཡིན་པའི་སྒྲུབ་བྱེད་དེ་ལ་འཁོར་བ་ལ་སྤང་བྱ་ཡིན་པར་ཞེན། ཐར་པ་ལ་ཐོབ་བྱ་ཡིན་པར་ཞེན་པའི་གཞི་ཤེས་རེད་ལབ་པ་རེད། དེ་ལ་ཁྱབ་པ་ཡོད་མ་རེད། ཁྱབ་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་དེ་སྲིད་པ་ལ་གནས་མཁན་ཆགས་འགྲོ་གི་རེད་ཟེར་བ་རེད། སྲིད་པ་ལ་གནས་མཁན་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་ཁོ་སྲིད་པ་དེ་སྤང་བྱ་ཡིན་པར་ཞེན་གྱི་ཡོད་རེད། བྱས་ཙང་འགྲིག་མི་འདུག་ཟེར། ད་རང་ལུགས་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། བྱས་ཙང་སྐབས་འདིར་ཉན་རང་གི་དེ་རེད་ཟེར་བ་རེད། ད་དེ་ཡིན་དུས་སྐབས་འདིར་གཞུང་གི་བསྟན་ཚུལ་ག་འདྲ་ཅིག་བྱེད་ཀྱི་ཡིན་པ་ཟེར་རང་ལུགས་ཤེས་དགོས་རེད། བྱས་ཙང་སྐབས་འདིར་ཟེར་དུས་ད་དེར་བ་ག་སོ་རེད། སྐབས་འདིར་ཟེར་དུས་ཀུན་ཤེས་པ་ཉིད་ཀྱི་སྐབས་ལ་ཞེས་པའི་སྐབས་འདིར། རང་ལུགས་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་དགོས་ཀྱི་ཡོད་རེད་ཟེར། ད་ཀུན་ཤེས་པ་ཉིད་ཀྱི་སྐབས་ལ་ཞེས་པའི་སྐབས་སུ་དེ་ནས་དངོས་བསྟན་གཉེན་པོ་གཞི་ཤེས། ཤུགས་ལ་དེ་ནས་མི་མཐུན་ཕྱོགས་ཀྱི་གཞི་ཤེས་བསྟན་པ་རེད། ད་འདི་བསྟན་འགྲོ་དུས་ག་ལ་དེ་ནས་སྲིད་ཞི་ལ་གནས་པའི་གཞི་ཤེས་དང་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཟེར་སྐད་ཆ་ཡོང་གི་ཡོད་རེད། ད་འདིའི་གི་སྐད་ཆ་རྩ་བ་དེ་འཕྲོས་ཡོང་ས་འདྲ་པོ་དེ་ཉན་རང་གི་སྤངས་རྟོགས་ཀྱི་ཐོག་ལ་བཤད་འགྲོ་གི་རེད། བྱས་ཙང་ཉན་རང་གི་སྤངས་རྟོགས་དུ་བཤད་འགྲོ་དུས་ག་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ལ་དཔྱད་དགོས་ཀྱི་ཡོད་རེད། བྱས་ བྱས་ཙང་སྐབས་འདིར་ཟེར་དུས་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ཞེས་པའི་སྐབས་འདིར་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་པ་ལ་ཟེར་དུས། ད་ཉན་རང་གི་བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ཟེར་གྱི་ཡོད་རེད། ཀླུ་སྒྲུབ་ཀྱི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཟེར་གྱི་ཡོད་རེད། ད་འདི་ལ་དེ་ནས་ཀླུ་སྒྲུབ་ཀྱིས་མ་རྟོགས་གསུང་རྒྱུ་དེ་དངོས་གནས་བྱས་ན་མ་རེད། བྱམས་པས་མ་རྟོགས་གསུང་རྒྱུ་དེ་དངོས་གནས་བྱས་པ་ཡིན་ན་ཀླུ་སྒྲུབ་ཀྱི་ལུགས་ལ་ཡང་མ་རྟོགས་པ་རེད། བྱམས་པའི་ལུགས་ལ་དེ་ནས་རྟོགས། ཀླུ་སྒྲུབ་ཀྱི་ལུགས་ལ་རྟོགས་གསུང་རྒྱུ་དེ་བྱམས་པའི་ལུགས་ལ་རྟོགས་པ་རེད་དེ་ཡོད་རེད་ཉན་རང་གིས། བྱས་ཡིན་ན་ཡང་གཞུང་གི་འཛིན་མཚམས་འདྲ་པོ་དེ་ཡག་པོ་བཟུང་མ་ཐུབ་ན་ཨ་ནི་འགལ་བ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། མདོར་ན་ཀླུ་སྒྲུབ་ཀྱིས་བྱམས་པ་གི་མངོན་རྟོགས་རྒྱན་ནང་དུ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་ཏེ་སྤྲོས་བྲལ་གྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་དེ་དེ་རེད། ཁ་ཅིག་འདི་ཀླུ་སྒྲུབ་ཀྱི་ལུགས་ལ་ཡང་རེད་དེ་ཡོད་རེད། ཉན་རང་གིས་སྤྲོས་བྲལ་རྟོགས་ཡོད་མ་རེད། ཀླུ་སྒྲུབ་ཀྱིས་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། འདི་བྱམས་པའི་ལུགས་ལ་ཡང་རྟོགས་པ་རེད། ག་རེ་ཟེར་ན་བྱམས་པའི་ལུགས་ལ་ཡང་ཉན་རང་གིས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པ་རེད། ཡིན་ན་ཡང་འདི་དབྱེ་བ་ཅིག་ཡག་པོ་བཞག་མ་ཐུབ་ན་འཁྲུག་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་བྱེད་དགོས་རེད། ཞེས་པའི་སྐབས་འདིར་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་པ་ལ་ཟེར་བ་རེད། རྟོགས་པའི་ལུགས་འགལ་ཟེར་ན་ཉན་རང་གི་བྱམས་པའི་ལུགས་ལ་རེད། བྱམས་པའི་ནས་མ་ཡོད་རེད། དེ་རུ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མི་རྟོགས་བཤད་པ་ལ་ཟེར་བ་རེད། དེ་ནས་བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པའི་ལུགས་དགག་པ། ད་འདི་རེད་བ། དེ་བྱས་ཙང་འདི་སྐབས་ལ་མཐའ་གཅིག་དཔྱད་དགོས་རེད། མངོན་རྟོགས་རྒྱན་གྱི་དངོས་བསྟན་ལ་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ཞེས་དགོས་རེད། འདི་སྤྲོས་བྲལ་གྱི་སྐད་ཆ་ཞིག་ཡོད་རེད། འདིའི་འཛིན་མཚམས་དེ་ཧ་མ་གོ་ན་དེ་ནི་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་འདྲ་ཡིན་དུས་མཐའ་དཔྱད་དགོས་དུས་ཉན་རང་བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པའི་ལུགས་དགག་གི་ཡོད་རེད། དེའི་ཡན་ལག་ཏུ་ཟེར་ན་ཉན་རང་གིས་ཆོས་ཀྱི་བདག་མེད། བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་དེའི་སྒྲུབ་བྱེད་ཀྱི་ཡན་ལག་ཏུ་ལོག་རྟོག་གཞན་བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་འདོད་མཁན་དེ་བཀག་པ་རེད། ད་རང་ལུགས་ལ་བྱམས་པ་དང་ཀླུ་སྒྲུབ་གཉིས་འགལ་མེད་རེད་དེ་ཡོད་རེད། བྱམས་པས་མ་རྟོགས་གསུང་རྒྱུ་དེ་ཀླུ་སྒྲུབ་ལུགས་ལ་ཡང་རྟོགས་ཡོད་མ་རེད། ཀླུ་སྒྲུབ་ཀྱིས་རྟོགས་གསུང་རྒྱུ་དེ་བྱམས་པའི་ལུགས་ལ་ཡང་རྟོགས་པ་ཡིན་དུས་ཨ་ནི་བྱམས་ཀླུ་གཉིས་དུ་འགལ་མེད་ཀྱི་གནད་ངོས་བཟུང་བ་དང་རྩ་བའི་ས་བཅད་གསུམ་ཡོད་པ་ལས་དང་པོ། ཨ་ནི་བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པའི་ལུགས་དགག་པ་ལ། ལུགས་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་མ་བརྗོད་པ་དང་དེ་དགག་པ་གཉིས། ཕྱོགས་སྔ་མ་ཙོང་ཁ་པའི་བཞེད་པ་རེད། དེ་ནས་བྱམས་པའི་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར་ཏེ་དེའི་ལུགས་སྲོལ་ཤེས་དགོས། འདི་དགག་པ་ལ་ཟེར་དེ་འགྲིག་ཡོད་མ་རེད་ཟེར། བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། དེ་རྟོགས་ཟེར་ལབ་ཡིན་ན་གྲུབ་མཐའ་ནི་མ་འགྲིག་པ་ཡིན་དུས་ཕྱོགས་སྔ་མ་དེ་དགག་པ་དང་རྩ་བའི་ས་བཅད་གཉིས་ཡོད་པ་ལས་དང་པོ་ཨ་ནི་ཕྱོགས་སྔ་མ་བརྗོད་པ་ལ་ཙོང་ཁ་པ་ན་རེ་ཟེར་ན། རྗེ་རིན་པོ་ཆེ་འདི་གསུང་གི་འདུག་གསུང་བ་རེད། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཏེ་ཟེར་དུས། བྱམས་པའི་ལུགས་ལ་ཡང་ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད་ཟེར་བ་རེད། ཀླུ་སྒྲུབ་ཀྱི་ལུགས་ལ་ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་རྟོགས་པ་མ་ཚད། བྱམས་པའི་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད་ཟེར་བ་རེད། གཞན་དུ་ན་ཟེར་ན། བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་ལས་གཞན་དུ་མ་རྟོགས་སུ་ཁས་ལེན་པ་ཡིན་ན། ཨ་ནི་དེ་ལ་ཐལ་འགྱུར་སྔ་ཕྱི་རིམ་ཅན་ལྔ་ཐམ་པ་བཏང་གི་ཡོད། དེ་ལ་ལན་སྤྲད་དགོས་རེད་ཟེར་བ་རེད། ད་རྗེ་རིན་པོ་ཆེ་གསུང་འགྲོ་དུས། ཀླུ་སྒྲུབ་ཀྱི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་བཞིན་དུ་བྱམས་པའི་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་ཁས་ལེན་དགོས་ཀྱི་རེད་ཟེར་བ་རེད། ཁས་མ་ལེན་ན་ཁོང་གིས་ཐལ་འགྱུར་ལྔ་བཏང་གི་ཡིན། དེ་ལ་ལན་ཁྱེར་ཤོག་གསུང་གི་ཡོད་རེད། ད་ཐལ་འགྱུར་དང་པོ་རེད། ཉན་རང་དགྲ་བཅོམ་ཆོས་ཅན། ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ། ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར། ཐལ་འགྱུར་དང་པོ་རེད། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཟེར་ན་ཉོན་སྒྲིབ་རེད། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་དེ་ཉོན་སྒྲིབ་ཟེར་དུས། འོ་ན་ཉན་རང་དགྲ་བཅོམ་ཆོས་ཅན། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་སྟེ་ཉོན་སྒྲིབ་ཆ་ཚང་མ་སྤངས་པར་ཐལ། ཨ་ནི་ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མ་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཅིག་བཏང་གི་རེད་ཟེར། ཐལ་འགྱུར་དང་པོ། ཨ་ནི་ཐལ་འགྱུར་གཉིས་པ། ས་དང་པོ་ལ་གནས་པའི་བྱང་སེམས་ཀྱིས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་པར་ཐལ་ཟེར་ན། ད་ནམ་རྒྱུན་ང་ཚོ་ས་བདུན་པ་ལ་གནས་པའི་བྱང་སེམས་ཀྱིས་བློའི་སྟོབས་ཀྱིས་ཨ་ནི་ཉན་རང་ཟིལ་གྱིས་གནོན་གྱི་རེད་ཟེར་སྐད་ཆ་བརྗོད་རེད་བ། ད་འདི་ས་བདུན་པ་ལ་མ་སྦྱར་ས་དང་པོ་ལ་སྦྱར་ན་འགྲིག་ས་རེད་ཟེར་དགོས་རེད། ཉན་རང་གིས་ཆོས་ཀྱི་བདག་མ་རྟོགས་ན། ཨ་ནི་ས་དང་པོ་ལ་གནས་པའི་བྱང་སེམས་ཀྱིས་ཟེར་ན་ས་དང་པོ་ཐོབ་པའི་བྱང་སེམས་འཕགས་པས། ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ་ཟེར་བ་རེད། ད་དེ་ཟིལ་གྱིས་གནོན་ཟེར་དེ་ཞེ་དྲག་དེ་ནི་དེ་ཤིན་ཏུ་འདས་པའི་དོན་དག་རེད། བློ་གྲོས་ཀྱི་རྩལ་འདྲ་པོ་དེ། བློ་གྲོས་ཀྱི་རྩལ་འདྲ་པོ་དེ་ཞེ་དྲག་དེ་ནི་འདས་སོང་བའི་དོན་དག་རེད། ཞེ་དྲག་གི་ཁྱད་པར་འཕགས་སོང་བའི་དོན་དག་འདྲ་པོ་རེད། དོན་དག་འདྲ་པོ་དེ་འདི་རེད། ཨ་ནི་ས་དང་པོ་ལ་གནས་པའི་བྱང་སེམས་ཀྱིས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གནོན་གྱིན་འདུས་པར་ཐལ། སྔ་མ་སྔ་མས་ཟེར་ན་སྔ་མ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས། ཕྱི་མ་ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་དེ་མངོན་སུམ་དུ་མ་རྟོགས་པའི་ཕྱིར་ཟེར། དེ་ཐལ་འགྱུར་གཉིས་པ་རེད། ད་ས་དང་པོ་ལ་གནས་པའི་བྱང་སེམས་ཀྱིས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ་ཟེར་ལོ་འདོད་དོ་ཟེར་བ་ཡིན་ན། ཨ་ནི་སྐྱེས་མ་ཐག་པའི་རྒྱལ་པོ་གཞོན་ནུ་ཟེར་དུས་ད་ལྟ་སྐྱེས་མ་ཐག་པའི་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་གཞོན་ནུ་དེས་རང་གི་བློན་པོའི་ཚོགས། ཉམས་མྱོང་གི་རྒན་པོ། དེ་ནས་ཡོན་ཏན་གྱི་རྒན་པོ། ལོ་ཡི་རྒན་པོ་རྣམས་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་དགྲ་བཅོམ་བློས་ཀྱིས་ཟིལ་གནོན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཉན་རང་དགྲ་བཅོམ་བློ་ཡིས་ཟིལ་གྱིས་གནོན་ཐུབ་ན། འཁོར་ལོས་སྒྱུར་བའི་སྲས་གཞོན་ནུ་དེ་གིས་བློན་པོ་རྒན་པོ་དེ་ཚོ་གི་བློའི་སྟོབས་ཀྱིས་ཟིལ་གནོན་པའི་ཁྱབ་པ་ག་འདྲ་རེད་ཟེར་ན། ཁོ་གཉིས་ཁྱབ་པ་འགྲིག་གི་རེད། ཁོ་གཉིས་དཔེ་དོན་བྱས་ནས་ཨ་ནི་མདོ་སྡེ་ས་བཅུ་པའི་ནང་ལ་གསུངས་འདུག་ཟེར་བ་རེད། དེ་ཟིལ་གྱིས་གནོན་ཟེར་དེ་ཤེས་རབ་ཀྱི་ཤེས་དེ་སྤངས་པ་དང་རྟོགས་པ་གཉིས་ནང་ནས། རྟོགས་པའི་ཆ་ནས་ཟིལ་གྱིས་གནོན་ཟེར་གྱི་མ་རེད་གསུངས་འདུག་མཁས་རྣམས་ཀྱིས། འདི་སྤང་བྱ་སྤོང་ཚུལ་གྱི་སྒོ་ནས་ཟིལ་གྱིས་གནོན་པའི་དོན་དག་རེད་གསུངས། ཟིལ་གྱིས་གནོན་ཟེར་ཏེ་སྤྱིར་བཏང་ཟིལ་གྱིས་གནོན་ཟེར་ན་ཤིན་ཏུ་འདས་ཞེས་པའི་དོན་དག་རེད། ཤིན་ཏུ་འདས་པའི་དོན་དག་རེད། ཞེ་དྲག་གི་ད་ཧ་ཅང་གི་དེ་ནི་ཁྱད་པར་འཕགས་པ་འདྲ་པོ་དེ། བྱས་ཙང་འདི་སྤངས་རྟོགས་གཉིས་ཀྱི་ནང་ནས་དེ་ནས་རྟོགས་པ་ལ་སྦྱར་རུང་གི་མ་རེད་གསུངས་རེད། སྤང་བྱ་སྤོང་ཚུལ་གྱི་དོན་རེད། ད་འདི་རེད། ད་འདི་ཐལ་འགྱུར་གཉིས་བཏང་པ་རེད། ཙོང་ཁ་པ་གཉིས་པ་དེ་རེད། ད་ཐལ་འགྱུར་གསུམ་པ། ཉན་རང་དགྲ་བཅོམ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཐལ། ག་རེ་ཟེར་ན། ཉན་རང་དགྲ་བཅོམ་གྱིས་རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་དེའི་ཕྱིར་ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མ་རྟོགས་ན། ཉན་རང་དགྲ་བཅོམ་གྱིས་རང་རྒྱུད་ཀྱི་ཕུང་པོ་བདེན་མེད་དུ་རྟོགས་ཡོད་མ་རེད། ཉན་རང་དགྲ་བཅོམ་གྱིས་རང་རྒྱུད་ཀྱི་ཕུང་པོ་བདེན་མེད་དུ་མ་རྟོགས་ན། ཉན་རང་དགྲ་བཅོམ་ལ་རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་དགོས་རེད་བསམ་སོང་རེད། བྱས་ཙང་ཉན་རང་དགྲ་བཅོམ་ཆོས་ཅན། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་དམིགས་ནས་ངར་འཛིན་གྱི་བློ། ངར་འཛིན་ཟེར་ན་ང་ཡིན་བསམ་བསམ་ངར་འཛིན་གྱི་བློ་སྐྱེ་བར་ཐལ། ཉན་རང་དགྲ་བཅོམ་དེས་རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ། ཆོས་ཀྱི་བདག་མེད་མ་རྟོགས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཐལ་ཟེར་ནས་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་རང་དགྲ་བཅོམ་དེ་ཆོས་ཅན། ངར་འཛིན་དབང་གིས་སྲོག་གཅོད་ལ་སོགས་པའི་ལས་བསགས། ལས་བསགས་པ་དེའི་དབང་གིས་འཁོར་བར་རང་དབང་མེད་པར་སྐྱེ་མཁན་ཡིན་པར་ཐལ། ཨ་ནི་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཁྱེད་རང་གིས་འདོད་པའམ་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་སྔ་འདིའི་སྐབས་ཀྱི་ཐལ་འགྱུར་སྔ་མ་ཡང་སྔ་མའི་ཁྱབ་པ་ཡང་རིན་ཆེན་ཕྲེང་བའི་ལུང་གིས་གྲུབ་པ་རེད། འདིའི་སྐབས་ཀྱི་ཐལ་འགྱུར་ཕྱི་མའི་ཁྱབ་པ་ཡང་རིན་ཆེན་ཕྲེང་བའི་ལུང་གིས་གྲུབ་པ་རེད་ཟེར། ཐལ་འགྱུར་སྔ་ཕྱིའི་ཁྱབ་པ། དཔེར་ན་ཐལ་འགྱུར་སྔ་མའི་ཁྱབ་པ་ག་གི་རེད། ཉན་རང་དགྲ་བཅོམ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེ་བར་ཐལ། རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཞེས། ཐལ་འགྱུར་སྔ་མ་དེའི་ཁྱབ་པ་ཡང་རིན་ཆེན་ཕྲེང་བའི་ལུང་གིས་སྒྲུབ་པ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། འདིའི་ཁྱབ་པ་གྲུབ་ཟེར་བ་རེད། ད་ཐལ་འགྱུར་ཕྱི་མའི་ཁྱབ་པ་ཡང་རིན་ཆེན་ཕྲེང་བའི་ལུགས་སུ་ཐལ་འགྱུར་ཕྱི་མ་ག་རེ། དེ་ཆོས་ཅན་ཟེར་ན། ཨ་ནི་ཉན་རང་དགྲ་བཅོམ་དེ་ཆོས་ཅན། ངར་འཛིན་དབང་གིས་ལས་བསགས། དེའི་དབང་གིས་འཁོར་བར་སྐྱེ་བ་ཡིན་པར་ཐལ། འདོད་པའི་ཕྱིར། འདོད་པ་དེའི་ཕྱིར་ཟེར་བའི་ཁྱབ་པ་ཡང་རིན་ཆེན་ཕྲེང་བའི་ལུང་གིས་སྒྲུབ་པ་རེད། ག་རེ་ཟེར་ན། ངར་འཛིན་ཡོད་ན། དེ་རུ། ཡང་ལས། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡི། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེད། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི་རྒྱུ་ཅན་དེ་ནི་འཁོར་བར་འགྱུར་ཞེས་པའི་ཐལ་འགྱུར་ཕྱི་མའི་ཁྱབ་པ་ཡང་རིན་ཆེན་ཕྲེང་བས་སྒྲུབ་པའི་ཕྱིར་ཟེར་བ་རེད། ད་འདི་ཚོ་གི་རྩ་བ་ཐུག་ས་དེ་ཆོས་ཀྱི་བདག་མེད་མ་རྟོགས་པ་ལ་ཐུག་གི་རེད་ཟེར་བ་རེད། ཐལ་འགྱུར་གསུམ་ཕྱིན་པ་རེད། གཞན་ཡང་ཟེར་ཐལ་འགྱུར་བཞི་པ་དེ་རེད། གཞན་ཡང་ཉན་རང་དགྲ་བཅོམ་དེ་ཆོས་ཅན། གང་ཟག་གི་བདག་མེད་མཚན་ཉིད་ཡོངས་སུ་རྫོགས་པའི་ཚུལ་གྱིས་མ་རྟོགས་པར་ཐལ། གང་ཟག་གི་བདག་མེད་མཚན་ཉིད་ཡོངས་སུ་རྫོགས་པ་ཟེར་ན་གང་ཟག་གི་བདག་མེད་ཆ་ཚང་བ་མཚན་ཉིད་ཡོངས་སུ་རྫོགས་པ་ཅིག་མ་རྟོགས་པར་ཐལ། དེ་ནས་གང་ཟག་ཞེས་པའི་གདགས་གཞི། ཕུང་པོ་རང་རྒྱུད་ཀྱི་ཕུང་པོ་དེ་བདེན་མེད་དུ་མ་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་ནི་ཐལ་འགྱུར་བཞི་པ་རེད་ཟེར་བ་རེད། ད་ཐལ་འགྱུར་ལྔ་པ། ཉན་རང་དགྲ་བཅོམ་དེ་ཆོས་ཅན། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་ཐལ་ཟེར་ན་ཕུང་པོ་དེ་རང་རྒྱུད་ཕུང་པོ་རེད། ཉན་རང་དགྲ་བཅོམ་དེ་ཆོས་ཅན། རང་རྒྱུད་ཀྱིས་བསྡུས་པའི་གཟུགས་ལ་སོགས་པའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་ཐལ། ཨ་ནི་རང་རྒྱུད་ཀྱིས་བསྡུས་པའི་གཟུགས་ལ་སོགས་པའི་ཕུང་པོ་དེ་བདེན་མེད་དུ་མ་རྟོགས་པར། བདེན་མེད་དུ་མ་རྟོགས་པའི་ཕྱིར་ཏེ་ཆོས་ཀྱི་བདག་མེད་མ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འདོད་ལན་སྤྲད་རུང་གི་མ་རེད་ཟེར་བ་ག་རེ་ཟེར་ན། ཉན་རང་དགྲ་བཅོམ་དེ་ཆོས་ཅན། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་སྤངས་པར་ཐལ། ཉན་རང་དགྲ་བཅོམ་པ་དེ་ཉོན་སྒྲིབ་མ་ལུས་པར་སྤངས་ཚར་བའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་གི་ཐལ་འགྱུར་ལྔ་ཡོང་གི་རེད་ཟེར་ཏེ། རྩ་བའི་འདི་ཐལ་འགྱུར་ལྔ་པོ་དེ་གི་ཉན་ཐོས་དགྲ་བཅོམ་གྱིས་རང་རྒྱལ་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མ་རྟོགས་པའི་རྒྱུ་མཚན་གྱིས་དེ་ཡོང་བ་རེད་ཟེར་བ་རེད། ད་འདི་འཁྲུགས་སོང་བ་རེད། ག་རེ་ཟེར་ན། བྱམས་པ་གིས་ཆོས་ཀྱི་བདག་མེད་མ་རྟོགས་ཟེར་མཁན་དེ། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་འདིའི་སྟེང་དུ་འགྲོ་གི་ཡོད་རེད། ག་རེ་ཟེར་ན། ཆོས་ཀྱི་བདག་དེ་མངོན་རྟོགས་རྒྱན་གྱི་དངོས་བསྟན་གྱི་ཆོས་ཀྱི་བདག་དང་། དེ་ནས་ཀླུ་སྒྲུབ་ཀྱིས་ངོས་བཟུང་བའི་ཆོས་ཀྱི་རྩ་བ་ཤེས་རབ་ཀྱི་རིན་ཆེན་ཕྲེང་བ་ལ་སོགས་པའི་སྐབས་ནས་བསྟན་པའི་ཆོས་ཀྱི་བདག་གཉིས་པོ་དེ་ཁ་ཁ་རེད་བསྡད་པ་རེད། དཔེར་ན་ང་རང་ཚོ་དབུ་མ་སྦྱང་དུས། དབུ་མ་འཇུག་པ་ཡིན་ན་དབུ་མ་འཇུག་པའི་སྐབས་སུ་ཆོས་ཀྱི་བདག་ཟེར་ཏེ། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག། དེ་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན། དེ་ནི་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་པར་མེད་པ་ལ་ཆོས་ཀྱི་བདག་མེད། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པའི་དེ་བློ་ལ། དེ་ནི་ཆོས་ཀྱི་བདག་མེད་རྟོགས་པ་ཟེར་གྱི་རེད། དེ་ནི་དེ་རེད་ག་སོ། བྱམས་པའི་ལུགས་ལ་ཆོས་ཀྱི་བདག་མེད་ཟེར་ཏེ། འཁོར་གསུམ་རྣམ་པར་རྟོག་པའི་དངོས་ཡུལ་དེ་ལ་ཆོས་ཀྱི་བདག། དེ་མེད་པར་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཟེར་དུས་སྤྲོས་བྲལ་རྟོགས་པའི་སྟེང་དུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ། ཀླུ་སྒྲུབ་ཀྱིས་རྟོགས་ཟེར་དེ་བྱམས་པའི་ལུགས་ལ་རྟོགས་ཡོད་རེད། དེ་ཡིན་དུས་ཐལ་འགྱུར་འདི་བདུན་པོ་གི་རྙོག་དྲ་གང་ཡོང་གི་ཡོད་མ་རེད། བྱམས་པས་མ་རྟོགས་ཟེར་དེ་ཀླུ་སྒྲུབ་ཀྱིས་རྟོགས་ཡོད་མ་རེད། ག་རེ་ཟེར་ན། བྱམས་པས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་དེ་དོན་དག་འདྲ་པོ་དེ་བདེ་གཤེགས་སྙིང་པོ་རྟོགས་ཡོད་མ་རེད་ཟེར་གི་རེད། འདི་བདེ་གཤེགས་སྙིང་པོ་མ་རྟོགས་པ་དེ་ཀླུ་སྒྲུབ་ཡང་ཁས་ལེན་གྱི་ཡོད་རེད། ད་དེ་འདྲ་གང་ལྟར་དེ་ནས་རྗེ་རིན་པོ་ཆེས་གསུངས་ན། བྱམས་པའི་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ན་དེ་ནི་ཐལ་འགྱུར་གྱི་སྐྱོན་ལྔ་ཡོང་གི་རེད་ཟེར་བ་རེད། ད་གཉིས་པ་ནི་ཟེར་ན་ད་ཐལ་འགྱུར་དེ་བྱམས་པ་ལ་ཡང་རྟགས་གསལ་བཏང་སྲིད་པ་རེད། སྐྱོན་དེ་འདྲ་གང་ལྟར་མངོན་རྟོགས་རྒྱན་ལ་མངོན་སུམ་དུ་གསུངས་པ་རེད། ཨ་ནི་རེད་མདའ་བས་གསུང་གི་འདུག་བ། རིགས་པ་གཉིས་ཀ་ལ་འདུག་ག་ས་རིགས་པ་ཀླུ་སྒྲུབ་ཡག་ག་འདུག་ལུང་དེ་ནས་གཉིས་ཀ་ལ་འདུག་གསུངས་པ་རེད། བྱམས་པ་ལ་ལུང་དྲང་རྒྱུ་འདུག་ཀླུ་སྒྲུབ་ལ་ལུང་དྲང་རྒྱུ་འདུག་རིགས་པ་དེ་ཀླུ་སྒྲུབ་ཡག་ས་རེད་གསུངས་པ་རེད། ད་འདི་ཚོ་རྩ་བ་དེ། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་སྐོར་ལ་ བྱམས་ཀླུ་གཉིས་པོ་དེ་དགོངས་པ་འགལ་མེད་དུ་དེ་ནི་སྒྲུབ་མ་ཐུབ་པའི་རྐྱེན་གྱིས་བྱུང་སོང་བ་རེད། ད་འདི་ཡང་དེ་འདྲ་རེད། ཙོང་ཁ་པའི་ཐལ་འགྱུར་སྣ་ཁ་ལྔ་ཡོང་རྒྱུ་དེ་བྱམས་པ་ཀླུ་སྒྲུབ་གཉིས་དགོངས་པ་འགལ་མེད་དུ་བཟོ་མ་ཐུབ་ན་ཨ་ནི་སྐྱོན་དེ་ཡོད་སྲིད་པ་རེད། ད་རང་ལུགས་ཕྱོགས་སྔ་མ་དགག་པ་ལ་ཟེར་ཙོང་ཁ་པའི་གྲུབ་མཐའ་དེ་བཀག་གི་ཡོད་རེད། དགག་པ་ནི་དང་པོ་ལ་ཟེར། ད་ཐལ་འགྱུར་དང་པོ་ལ་རེད། ཐལ་འགྱུར་དང་པོ་འདི་རེད་བ། ཉན་རང་དགྲ་བཅོམ་ཆོས་ཅན། ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ། ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་ཟེར་ཏེ་འདི་ལ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱམས་པས་ཀྱི་ཆོས་ཀྱི་བདག་མེད་མ་རྟོགས་ཟེར་ཏེ། སྤྲོས་བྲལ་མ་རྟོགས་པའི་སྐད་ཆ་རེད་དེ། སྤྲོས་བྲལ་མ་རྟོགས་ན་དེ་ནི་སྤྲོས་བྲལ་མ་རྟོགས་ན་ཉོན་སྒྲིབ་མ་སྤངས་པའི་ཁྱབ་པ་ཡོད་མ་རེད་ཟེར། ད་ཁྱབ་པ་མེད་རེད། རྗེ་རིན་པོ་ཆེས་གསུངས་དུས་ཉན་རང་དགྲ་བཅོམ་ཆོས་ཅན། ཉོན་སྒྲིབ་མ་སྤངས་པར་ཐལ། ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་ཟེར་བ་རེད། ད་འདི་ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་ཟེར་ཏེ། ཆོས་ཀྱི་བདག་མེད་ཟེར་དེ་སྤྲོས་བྲལ་རེད་ཡོད། སྤྲོས་བྲལ་མ་རྟོགས་ན་ཉོན་སྒྲིབ་མ་སྤངས་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། གལ་སྲིད་དེ་ནས་ཁྱབ་པ་ཡོད་པ་ཡིན་ན་ཨ་ནི་སྐྱོན་འདི་ཡོད་རེད་ཟེར། སྐྱོན་འདི་ཡོད་རེད་ཟེར། སྐྱོན་འདི་ཡོང་གི་རེད་ཟེར་དགོས་རེད་ད། འོ་ན། དང་པོ་ལ་ད་དང་པོ་ལ་སྐྱོན་འདི་བྱེད་པ་རེད། ཁྱབ་པ་ཡོད་པ་ཡིན་ན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་དེ་ཟེར་ན་ཉོན་སྒྲིབ་རེད། ཆོས་ཀྱི་བདག་འཛིན་གྱི་རྩ་བ་ཡིན་པར་ཐལ་ཟེར་ན། དེ་ནི་ཤེས་སྒྲིབ་ཀྱི་འབྲས་བུ་ཟེར་ཆགས་འགྲོ་གི་ཡོད། བྱས་ཙང་། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་སྟེ། ཉོན་སྒྲིབ་དེ། ཆོས་ཅན། ཆོས་ཀྱི་བདག་འཛིན་གྱི་རྩ་བ་ཅན་ཏེ། ཤེས་སྒྲིབ་ཀྱི་འབྲས་བུ་ཡིན་པར་ཐལ། ཐལ་འགྱུར་དང་པོ། ཉན་རང་དགྲ་བཅོམ་ཆོས་ཅན། ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ། ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་ཟེར་བ་ལ་ཁྱབ་འབྲེལ་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས། དེ་ནི་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་དེ་ཆོས་ཀྱི་བདག་འཛིན་གྱི་རྩ་བ་ཅན་ཡིན་པར་ཐལ། འདོད་དོ་ཟེར་བ་ཡིན་ན། འོ་ན་དེ་ཆོས་ཅན་ཟེར་ན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་དེ་ཆོས་ཅན། ཁྱོད་ཤེས་སྒྲིབ་ཡིན་པར་ཐལ། དེ་ནི་རང་གི་བསྒྲིབ་བྱ་ལྷག་མཐོང་སྤྲོས་བྲལ་རྟོགས་པའི་བློ་ལ་སྒྲིབ་པའི་སྒྲིབ་པ་གང་ཞིག་ཨ་ནི་ཆོས་ཅན། ཁྱོད་ཆོས་ཀྱི་བདག་འཛིན་གྱི་རྩ་བ་ཅན་ཟེར་ན། དེ་ནི་ཤེས་སྒྲིབ་ཀྱི་འབྲས་བུ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས། དེ་ནི་རང་གི་བསྒྲིབ་བྱ་ལྷག་མཐོང་གི་སྒྲིབ་པ་ལ་སྒྲིབ་པའི་སྒྲིབ་པ་གང་ཞིག་ཆོས་ཀྱི་བདག་འཛིན་གྱི་རྩ་བ་ཅན་ཡིན་ན་ཤེས་སྒྲིབ་ཡིན་པའི་ཁྱབ་པ་ཡོད་པ་ཡིན་ཏེ། ལང་ཀར་གཤེགས་པ་ལས། ཉོན་མོངས་པ་སྒྲིབ་པ་ནི། གང་ཟག་གི་བདག་ཏུ་འཛིན་པའི་རྩ་བ་ཅན་ཡིན་ལ་ཟེར་ན། དེ་ནི་ཉོན་སྒྲིབ་ཟེར་མཁན་དེ། གང་ཟག་གི་བདག་འཛིན་གྱི་དེ་ནི་འབྲས་བུ་འདྲ་བོ་རེད། དེ་ནི་ཤེས་བྱའི་སྒྲིབ་པ་ཟེར་མཁན་དེ། ཆོས་ཀྱི་བདག་ཏུ་འཛིན་པའི་རྩ་བ་ཅན་ཟེར་ན། ཆོས་ཀྱི་བདག་འཛིན་གྱི་འབྲས་བུ་རེད་གསུངས་འདུག་ཟེར་བ་རེད། འོ་དེའི་རྐྱེན་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། བྱམས་པའི་ལུགས་ཀྱི་ད་ལྟ་དེ། ཆོས་ཀྱི་བདག་དང་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་མེད་བློ་ངོས་བཟུང་སྟངས་དེ་ཀླུ་སྒྲུབ་ཀྱི་ངོས་བཟུང་སྟངས་དང་འདྲ་གི་ཡོད་མ་རེད། བྱས་ཙང་གལ་སྲིད་གཅིག་པ་གཅིག་རྐྱང་ངོས་བཟུང་ན་སྐྱོན་དེ་ཡོང་གི་རེད་ཟེར་བ་རེད། དེ་རེད་ཐལ་འགྱུར་དང་པོ་ལ། ད་ཐལ་འགྱུར་གཉིས་པ་ལ་ལན་རེད། ཐལ་འགྱུར་གཉིས་པ་དེ་རེད། ཐལ་འགྱུར་གཉིས་པ། ས་དང་པོ་ལ་གནས་པའི་བྱང་སེམས་ཀྱིས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ། སྔ་མས་དེ་མངོན་སུམ་རྟོགས། ཕྱི་མས་དེ་མངོན་སུམ་དུ་མ་རྟོགས་པའི་ཕྱིར། འདོད་ན། སྐྱེས་མ་ཐག་པའི་རྒྱལ་པོ་གཞོན་ནུ་དེས་རང་གི་བློན་པོའི་ཚོགས་རྒན་པོ་རྣམས་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པ་དང་འདོད་པའི་ཕྱིར་ཞེས་པ་ལ། འདི་ཡང་ཁྱབ་པ་ཡོད་མ་རེད། འདི་ཁྱབ་པ་མེད་པའི་ཐལ་འགྱུར་རེད་དེ་བ་རེད། ག་རེ་རེད་ཟེར་དུས་གང་ལ། དེ་ནས། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས། ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མངོན་སུམ་དུ་མ་རྟོགས་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཉན་ཐོས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་པའི་ཁྱབ་པ་ཡོད་མ་རེད། འདི་རེད། དེ། ཙོང་ཁ་པས་འདི་གསུངས་གི་འདུག་བ། ཉན་ཐོས་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མ་རྟོགས་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཉན་རང་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་རེད། ག་རེ་ཟེར་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཆོས་ཀྱི་བདག་མེད་རྟོགས་པ་རེད། ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན་དེ་ནི་གཅིག་པ་གཅིག་རྐྱང་རེད་ཟེར། ཁྱབ་པ་ཡོད་པ་ཡིན་ན། འོ་ན་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ། ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡིས། སྤྲོས་པ་མཐའ་དག་བཀག་པའི་འགོག་པ་ལ་སྙོམས་པར་འཇུག་ནུས་ཟེར་དུས། དེ་ནི་སྤྲོས་བྲལ་ལ་མཉམ་པར་བཞག་ནུས། ཉན་རང་དགྲ་བཅོམ་གྱིས་སྤྲོས་བྲལ་དེ་ལ་མཉམ་པར་བཞག་མི་ནུས་པའི་ཕྱིར། འདོད་ན་དེ་ནི་མདོ་སྡེ་ས་བཅུ་པའི་གི་དེ་ནི་ལུང་དང་འགལ་འགྲོ་གི་ཡོད་རེད། ཅན་འདི་ད་འདི་ལ་ཁྱབ་པ་མི་འདུག་ཟེར་བ་ཡིན་ན། འདི་ལ་ཁྱབ་པ་མི་འདུག་ཟེར་བ་ཡིན་ན། དེ་ནི་ག་སོ་རེད། གོང་དེ་ལ་ཁྱབ་པ་མེད་པ་འདྲ་བོ་རེད། ད་ནང་བཞིན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡང་། ཁྱེད་རང་ལྟར་ན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡང་ཉན་རང་དགྲ་བཅོམ་དེས་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་སྔ་མ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས། སྤང་བྱ་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཀྱི་ས་བོན་གྱི་དངོས་གཉེན་དངོས་སུ་ས་དང་པོའི་མཉམ་གཞག་སྐབས་སུ་ཐོབ་པ་རེད་ལ། ཉན་རང་ཕྱི་མ་ཉན་རང་དགྲ་བཅོམ་གྱིས་སྤང་བྱ་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཀྱི་ས་བོན་གྱི་དངོས་གཉེན་མཉམ་གཞག་རྗེས་ཐོབ་གང་གི་སྐབས་སུ་ཡང་མ་ཐོབ་པའི་ཕྱིར། གཉིས་ཆར་གྱི་ཁྱབ་པ་ཁས་ཟེར་ན། ཐལ་འགྱུར་སྔ་མ་དང་ཐལ་འགྱུར་ཕྱི་མ་གཉིས་ཀར་གྱི་ཁྱབ་པ་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། ཐལ་འགྱུར་སྔ་མ་ས་དྲུག་པའི་བྱང་སེམས་དེས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ་ཟེར་བ་དེ་དང་། ཐལ་འགྱུར་གཉིས་པ་ས་དང་པོའི་བྱང་སེམས་དེས་ཀྱང་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ་ཟེར་བ་ཐལ་འགྱུར་སྔ་ཕྱི་གཉིས་ཁྱབ་པ་ཁས་བླངས། འདོད་ན་ཨ་ནི་མདོ་སྡེ་ས་བཅུ་པའི་ལུང་དང་དངོས་སུ་འགལ་བ་རེད་ཟེར། ག་རེ་ཟེར་དུས། མདོ་སྡེ་ས་བཅུ་པའི་མདོའི་ནང་དུ་དེ་ནས་འདི་གསུངས་པ་རེད་བ། མདོ་སྡེ་ས་བཅུ་པའི་ད་ལྟ་ནང་དུ་དེ་ནས་ག་སོ་རེད། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་ཞེས་གསུངས་པ་དེ་དང་འགལ་བ་རེད་ཟེར་བ་རེད། ད་རྩ་བ་མདོ་སྡེ་ས་བཅུ་པའི་ནང་དུ་ཟིལ་གྱིས་གནོན་ཟེར་སྐད་བྱུང་བ་རེད་བ། རྩ་བ་མདོ་སྡེ་ས་བཅུ་པ་ལས་ཟིལ་གྱིས་གནོན་ཟིལ་གྱིས་མི་གནོན་ཟེར་བྱུང་བ་རེད། བྱས་ཙང་ཟིལ་གྱིས་གནོན་མི་ནུས་པར་གསུངས་པ་ནི་ཟེར་དུས། མདོ་སྡེ་ས་བཅུ་པའི་ནང་གི་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས། དེ་ནི་ས་དང་པོ་ནས་དྲུག་པའི་བར་དུ་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་ཅེས་གསུངས་པ་ནི་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་བ་རེད་ཟེར་དུས། ད་མཚན་འཛིན་གྱི་སྤྲོས་པ་མཐའ་དག་བཀག་པའི་གཉེན་པོ་ཐོབ་མ་ཐོབ་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། རེད་བ། དེ་རེད། ཅེས། དེར་སྐད་ཅིག་རེ་རེ་ལ། སྐད་ཅིག་རེ་རེ་ལ། སྐད་ཅིག་རེ་རེ་ལ། དེ་རེད་བ། ག་སོར་དེ། སྐད་ཅིག་རེ་རེ་ལ་འགོག་པ་ལ་འཇུག་ལྡང་བྱེད་མི་ནུས་པས། ད་མི་ནུས་ཟེར་དེ་མ་དེ་ལ་རྟགས་ཅིག་བརྒྱབ་ཤག་འདི་ལ་ག་རེ་གསུངས་པ་ན་དྲན་མ་སོང་། ད་མི་དེ་མེད་པའི་དབང་དུ་བཏང་པ་ན་འགྲེལ་པ་དེ་འོག་ལ་འདུག་རྒྱག་དགོས་ས་རེད། ད་འདི་གསུངས་པ་གང་ལྟར་མདོ་སྡེ་ས་བཅུ་པའི་གནས་སྐབས་སུ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་ཟེར་སྐད་ཆ་བྱུང་བ་རེད། ས་དང་པོ་ནས་དྲུག་པའི་བར་དུ་ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་ཀྱི་མ་རེད་ཟེར་བྱུང་བ་རེད། འདིའི་དོན་དག་ག་རེ་རེད་ཟེར་དུས། དེ་ནས་ས་དང་པོ་ནས་ཉན་རང་ལས་འདས་པ་ཡིན་ཀྱང་ཟེར་དང་པོ་འགྲེལ་པ་བརྒྱབ། དེ་ནས་ས་དང་པོ་ནས་ཉན་རང་གི་ས་ལས་འདས་པ་ཡིན་ཀྱང་ཟེར་བྱས། དེའི་མཇུག་ལ་སྐད་ཅིག་རེ་རེ་ལ་འགོག་པ་ལ་འཇུག་ལྡང་བྱེད་ནུས། མཚན་འཛིན་མཐའ་དག་དངོས་སུ་སྤོང་བའི་གཉེན་པོ་ཐོབ་པ་འདི་སྦྱར་ན་ཨེ་ནི་ཏག་ཏག་འགྲོ་ས་རེད། ཨ་ནི་ད་ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་དུ་ཆོས་ཀྱི་བདག་མེད་རྟོགས་པ་ཡིན་ན་ཡང་། དེར་དང་ས་དང་པོ་ནས་ས་དང་པོ་ནས་འགོ་བཙུགས་ནས་ས་དྲུག་པའི་བར་དུ། བྱང་སེམས་ཐམས་ཅད་ཀྱིས་ཆོས་ཀྱི་བདག་མེད་རྟོགས་པའི་སྒོ་ནས་ཉན་རང་གི་ས་ལས་འདས་པ་རེད། ཉན་རང་གི་ས་ལས་བརྒལ་བ་རེད། ཉན་རང་གི་ས་ལས་འདས་པ་རེད་ཟེར་བ་རེད། ཉན་རང་གི་ས་ལས་འདས་པ་རེད་དེ། ཡིན་ན་ཡང་དེ་ནས་ས་དང་པོ་ནས་ས་དྲུག་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྐད་ཅིག་རེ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 ་ལ། དེ་ནས་ཆོས་ཀྱི་གནས་ལུགས་འགོག་པ་སྤྲོས་བྲལ་ལ་སྙོམས་པར་འཇུག་ལྡང་བྱེད་མི་ནུས་ཟེར་ད། འོ་འདི་རེད། ཏག་ཏག་རེད། ད་དེ་མི་ནུས་ཟེར་དེ་ཡོད་ན་ཡང་འགྲིག་གི་འདུག་ད་དེ་འདི་ལ་ཅིག་གང་སོང་དྲན་མ་ད་འདུག་འགྲོ་ན་འགྲིག་ས་རེད། ད་གང་ལྟར་འདིའི་སྐབས་སུ་འདི་རེད། མདོ་སྡེ་ས་བཅུ་པའི་གནས་སྐབས་སུ་དེ་རེད་བ། ག་སོ་རེད། ཉན་རང་དགྲ་བཅོམ་དེ་ས་དྲུག་པ་མན་ཆད་ཀྱི་ཟིལ་གྱིས་གནོན་མི་ནུས། ཨ་ནི་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ཟིལ་གྱིས་གནོན་ནུས་ཟེར་སྐད་ཆ་ཡོད་རེད། ད་འདི་གི་ཟིལ་གྱིས་གནོན་མི་ནུས་སའི་རྩ་བ་ཐུག་དེ་སྤང་བྱ་སྤོང་ཚུལ་གྱིས་ཡིན་ཟེར་བ་རེད། སྤང་བྱ་དེ་ག་རེ། མཚན་འཛིན་རེད། ཉན་རང་དགྲ་བཅོམ་པའི་གི་མཚན་འཛིན་སྤོང་ནུས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ནས་ག་སོ་རེད། ས་དང་པོ་ནས་བཟུང་ནས་དྲུག་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཚན་འཛིན་སྤོང་ཐུབ་ཀྱི་ཡོད་མ་རེད། ཨ་ནི་མཚན་འཛིན་སྤོང་པའི་དེ་ནས་གཉེན་པོ་ཐོབ་ཡོད་མ་རེད། མཚན་འཛིན་ཆ་ཚང་སྤོང་ཐུབ་པའི་གཉེན་པོ་ཐོབ་ཡོད་མ་རེད། དེ་དང་སྤང་བྱ་སྤོང་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་ཡོད་མ་རེད། ད་ས་བདུན་པ་སླེབས་ན་མཚན་འཛིན་སླར་མི་སྐྱེ་བའི་ཆོས་ཅན་དུ། མཚན་འཛིན་རྩ་བ་ནས་རྗེས་མ་མཚན་འཛིན་རྩ་བ་ནས་སྐྱེ་ཡ་མེད་པ་བཟོ་ཐུབ་ཡས་ཀྱི་གཉེན་པོ་ཅིག་ཐོབ་སོང་བ་རེད། དེའི་ཐོག་ནས་དེ་ནི་སྤང་བྱ་སྤོང་ཚུལ་སྒོ་ནས་ཉན་རང་ལས་ཤིན་ཏུ་འདས་པ་ཡིན་ཟེར་བ་རེད། འོ་དེ་འདྲས་ཤེས་དགོས་རེད། བྱས་ཙང་སྐད་ཅིག་རེ་རེ་ལ་སྐད་ཅིག་རེ་རེ་ལ་འཇུག་ལྡང་བྱེད་མི་ནུས་པས་ཟེར་རེད། ད་འདི་འདྲས་བྱས་ནས་དེ་རིགས། ས་དང་པོ་ནས་ཉན་རང་གི་ས་ལས་འདས་པ་ཡིན་ཀྱང་ཟེར་དུས། ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་བདག་མེད་རྟོགས་པ་རེད་དེ། དེ་ནི་སྐད་ཅིག་རེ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 ་ལ་འགོག་པ་སྟེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ་སྙོམས་པར་འཇུག་ཡང་སྐད་ཅིག་རེ་རེ་ལ་སྙོམས་པར་འཇུག་སྐད་ཅིག་རེ་རེ་ལ་མཉམ་གཞག་དེ་ལས་ལངས་པ་ལྟ་བུ། འཇུག་ལྡང་ཟེར་ན་སྐད་ཅིག་རེ་རེ་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་མཉམ་པར་བཞག་སྐད་ཅིག་རེ་རེ་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ལ་མཉམ་པར་བཞག་པ་དེ་ལས་ཡར་ལངས་པ་ལྟ་བུ་རེད། བྱས་ཙང་སྐད་ཅིག་རེ་རེ་ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་བདག་མེད་རྟོགས་པ་རེད་དེ། སྐད་ཅིག་རེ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 ་ལ་འགོག་པ་སྤྲོས་བྲལ་ལ་སྙོམས་པར་འཇུག་ལྡང་བྱེད་མི་ནུས་པས། བྱས་ཙང་ས་དང་པོ་ནས་ས་དྲུག་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཉན་རང་ལས་འདས་པ་རེད། ཉན་རང་ལས་དེ་ནས་རིང་དུ་སོང་བ་རེད་དེ། ཤིན་ཏུ་རིང་དུ་སོང་ཡོད་མ་རེད་ཟེར་བ་རེད། ད་དེ་རིང་སོང་ཟེར་དེ་བ། རིང་དུ་སོང་ཟེར་དེ་ཤིན་ཏུ་རིང་དུ་སོང་བ་རེད། ད་དེ་འདས་པ་ཟེར་ཐག་རིང་པོ་ཕྱིན་པའི་དོན་དག་འདྲ་བོ་རེད། ཐག་རིང་པོ་འདྲ་བོ་དེ། བྱས་ཙང་དེ་ཡིན་དུས་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉན་རང་ལས་རིང་པོ། ཉན་རང་ལས་ཐག་རིང་པོ་ཆགས་པ་རེད་ཟེར་བ་རེད། ཡིན་ན་ཡང་ཉན་རང་ལས་ཤིན་ཏུ་ཐག་རིང་པོ་ཆགས་ཡོད་མ་རེད་ཟེར་བ་རེད། སྤང་བྱ་སྤོང་ཚུལ་གྱི་ཐོག་ནས་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཀྱི་བདག་མེད་སྤྲོས་བྲལ་རྟོགས་པ་ཡིན་དུས་ཉན་རང་ལས་ཐག་རིང་པོ་དུ་ཆགས་པ་རེད་དེ། ཡིན་ན་ཡང་སྐད་ཅིག་གཅིག་གི་སྟེང་དུ་སྤྲོས་བྲལ་ལ་མཉམ་པར་བཞག་སྐད་ཅིག་གཅིག་གི་སྟེང་དུ་སྤྲོས་བྲལ་མཉམ་བཞག་དེ་ལས་ཡར་ལངས་པ་ལྟ་བུ་ཡང་མེད་པ་ཡིན་མཁན། མཚན་འཛིན་ཟེར་མཁན་དེ་རྩ་བ་ནས་མེད་པར་བཟོ་ཐུབ་ཡས་ཀྱི་གཉེན་པོ་རྩ་ནས་དངོས་སུ་མ་ཐོབ་པ་ཡིན་དུས། དེ་ནི་ཐག་རིང་པོ་ཆགས་པ་རེད་དེ། ཤིན་ཏུ་ཐག་རིང་པོ་ཆགས་ཡོད་མ་རེད་ཟེར་དགོས་རེད། ད་ལབ་ཡས་འདི་རེད། ང་རང་ཚོ་གོ་བ་འདྲ་པོ་དེ། རིང་དུ་སོང་བ་བློ་ཡང་ལྷག་པར་གྱུར་ཟེར་ཏེ། ལྷག་ཟེར་ཏེ་ཤིན་ཏུ་ལྷག་པའི་དོན་དག་རེད། བློ་ལྷག་པ་ཟེར་ཏེ་ད་ས་དང་པོ་གི་བྱང་ཆུབ་སེམས་དཔའི་གི་བློ་གྲོས་འདྲ་པོ་དེ་ཉན་རང་ལས་ལྷག་པ་རེད། ཉན་རང་ལས་ཡག་པ་རེད། ཉན་རང་ལས་ཤིན་ཏུ་ཡག་པའི་སྐད་ཆ་ཡོད་མ་རེད། ཨ་ནི་ཉན་རང་ལས་རིང་དུ་སོང་བ་རེད། ཉན་རང་ལས་ཟིལ་གྱིས་དེ་ནས་ཤིན་ཏུ་ཟིལ་གྱིས་གནོན་པ་འདྲ་པོ་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་བདག་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པ་རེད་དེ། སྐད་ཅིག་རེ་རེ་རེ་ལ་འཇུག་ལྡང་བྱེད་མི་ནུས་པས་ཟེར་ན། སྐད་ཅིག་གཅིག་གི་སྟེང་དུ་དེ་ནས་སྤྲོས་བྲལ་ལ་མཉམ་པར་བཞག་སྐད་ཅིག་གཅིག་ཏུ་ཡང་སྤྲོས་བྲལ་མཉམ་བཞག་དེ་ལས་ལངས་པ་ལྟ་བུ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་དུ་ཉན་རང་གི་ས་ལས་འདས་པ། ཉན་རང་གི་ས་ལས་ཐག་རིང་པོ་ཕྱིན་པ་རེད། ཉན་རང་གི་ས་ལས་ལྷག་པ་རེད། ཉན་རང་གི་ས་ལས་དེ་ནས་ཐག་རིང་པོ་ཆགས་པ་རེད་དེ། དེ་ནས་རེད་དེ། དེ་ནས་མཚན་འཛིན་མཐའ་དག་དངོས་སུ་སྤོང་བའི་གཉེན་པོ་ཟེར་ན། རང་གི་སྐད་ཅིག་ཕྱི་ལོགས་སུ་མཚན་འཛིན་རྩ་བ་ནས་མེད་པར་བཟོ་ཐུབ་ཡས་ཀྱི་དེ་ནས་གཉེན་པོ་དེ་ད་ལྟ་མ་ཐོབ། སྐད་ཅིག་རེ་རེ་ལ་སྤྲོས་བྲལ་ལ་འཇུག་ལྡང་བྱེད་མི་ནུས། དེ་འདྲ་ཡིན་དུས་དེ་ནས་ཤིན་ཏུ་ག་སོ་དེ་འདྲ་ཡིན་དུས་དེ་ནས་ཤིན་ཏུ་འདས་པ། ཤིན་ཏུ་ཐག་རིང་པོ་ཟེར་མཁན་དེ་ཆགས་ཡོད་མ་རེད་ཟེར་བ་རེད། ད་ས་བདུན་པ་ཐོབ་ཚར་སོང་ན་དེ་ནས་ད་སྐད་ཅིག་རེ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 ་ལ་སྤྲོས་བྲལ་ལ་མཉམ་པར་བཞག་སྐད་ཅིག་རེ་རེ་ལ་སྤྲོས་བྲལ་མཉམ་བཞག་དེ་ལས་ལངས། མཚན་འཛིན་མཐའ་དག་དངོས་སུ་སྤོང་བའི་གཉེན་པོ་ཟེར་ན། མཚན་འཛིན་རྩ་བ་ནས་མེད་པར་བཟོ་ཡས་ཀྱི་གཉེན་པོ་རང་རྒྱུད་ལ་དངོས་སུ་ཐོབ་པ་ཡིན་དུས། དེ་ནས་ག་སོ་རེད། དེ་རེད་པ། ག་སོ་རེད། ས་བདུན་པ་ལས། ས་བདུན་པའི་བྱང་ཆུབ་སེམས་དཔའ་དེ་ཉན་རང་ལས་ཤིན་ཏུ་འདས་འགྲོ་གི་རེད་ཟེར། ད་འདི་སྐབས་ད་ལྟ་བཤད་ངོ་མ་དེ། འདི་བཤད་ངོ་མ་དེ་ད་ལྟ་ས་དང་པོ་ནས་དྲུག་པའི་བར་དུ་རེད་ཤག་ད་ལྟ་ནི་སྐད་ཅིག་རེ་རེ་ལ། འོ་རེད། ཟིལ་གྱིས་གནོན་མི་ནུས་པར་གསུངས་པ་ནི་ཟེར་ན། དེ་ཤིན་ཏུ་ཟིལ་གྱིས་གནོན་མི་ནུས་པར་གསུངས་པ། ས་དང་པོ་ནས་བཟུང་དྲུག་པའི་བར་དུ། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་རང་ཟིལ་གྱིས་གནོན་མི་ནུས་པར་གསུངས་པ་ཞེས་པའི་དོན་དག་འགྲེལ་པ་རྒྱག་དགོས་རེད། མདོ་སྡེ་ས་10་པའི་ནང་དུ། དེ་ནི་སྐད་ཅིག་རེ་རེ་ལ་འཇུ་ལྡང་བྱེད་མི་ནུས་པས་ཟེར་དུས། ས་དང་པོ་ནས་བཟུང་ནས་ས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་གནས་ལུགས་སྤྲོས་བྲལ་ཆོས་ཀྱི་བདག་མེད་རྟོགས་པ་ཡིན་ན་ཡང་། མངོན་སུམ་དུ་རྟོགས་པ་ཡིན་ན་ཡང་། སྐད་ཅིག་རེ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 ་ལ་འགོག་པ་སྤྲོས་བྲལ་ལ་མཉམ་པར་འཇུག་སྟེ་མཉམ་པར་བཞག་ཡང་སྐད་ཅིག་རེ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 ་ལས་མཉམ་བཞག་དེ་ལས་ལངས་པ་ལྟ་བུ་བྱེད་མི་ནུས་པས། ཨ་ནི་ས་དང་པོ་ནས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཉན་རང་གི་བློ་ལས་འདས་པ། ཉན་རང་ལས་ཐག་རིང་བ། ཐག་རིང་པོ་འདྲ་བོ་ཆགས་པ་རེད་དེ། དེ་ནི་སྐད་ཅིག་གཅིག་ལ་སྤྲོས་བྲལ་ལ་མཉམ་པར་འཇུ་ལྡང་བྱེད་མི་ནུས། ད་ལྟ་མཚན་འཛིན་མཐའ་དག་དངོས་སུ་སྤོང་བའི་གཉེན་པོ་རང་རྒྱུད་ལ་མ་ཐོབ་པ་ཡིན་དུས། ཨ་ནི་ས་དང་པོ་ནས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་དེ་ཉན་རང་གི་ས་ལས་ཤིན་ཏུ་འདས་པ་མིན་ཟེར་བ་རེད། ད་འདི་གང་ལྟར་རྩ་བ་འཛིན་མཚམས་བཟུང་ས་གཙོ་བོ་འགྲོ་དེ་མཁན་རེད་གསུངས་འདུག་སྤང་བྱ་སྤོང་ཚུལ་ལ་རེད་གསུངས་འདུག་ཆོས་ཀྱི་བདག་མེད། སྤངས་རྟོགས་གཉིས་ཀྱི་ནང་ན་རྟོགས་པ་ལ་སྦྱར་རྒྱུ་ཡོད་མ་རེད། སྤང་བྱ་ལ་སྦྱར་དགོས་རེད་གསུངས་འདུག་ཉན་ཐོས་དགྲ་བཅོམ་གྱིས། ཉན་ཐོས་དགྲ་བཅོམ་གྱིས་དེ་རེད་ག་སོ་རེད། དེ་ནས་ཆོས་ཀྱི་ཉན་ཐོས་དགྲ་བཅོམ་གྱིས། ད་ལྟ་དེ་མཚན་འཛིན་སྤོང་ཐུབ་ཡོད་མ་རེད། ཨ་ནི་ས་དང་པོ་ནས་དྲུག་པའི་བར་དུ་མཚན་འཛིན་སྤོང་ཐུབ་ཡོད་མ་རེད། ས་བདུན་པ་སླེབས་སོང་ན། དེ་ནས་སྐད་ཅིག་སྐད་ཅིག་ལ་སྤྲོས་བྲལ་ལ་མཉམ་པར་བཞག་སྐད་ཅིག་སྐད་ཅིག་ལ་མཉམ་བཞག་དེ་ལས་ལངས། ཨ་ནི་མཚན་འཛིན་རྩ་བ་ནས་མེད་པར་བཟོ་ཡས་ཀྱི་གཉེན་པོ་རང་རྒྱུད་ལ་དངོས་སུ་ཐོབ་སོང་བ་ཡིན་དུས། ཨ་ནི་ས་བདུན་པའི་གི་ཉན་རང་ཟིལ་གྱིས་གནོན་ཐུབ་ཀྱི་རེད། སྤང་བྱ་སྤོང་ཚུལ་གྱི་ཐོག་ནས། དེ་མ་གཏོགས་ས་དྲུག་པ་དང་ལྔ་པ་ལ་སོགས་པ་རྣམས་བྱེད་ཐུབ་ཀྱི་མ་རེད་ཟེར་འདི་སྐད་ཆ་རེད། བྱས་ཙང་དེ་ཡིན་དུས་སྐད་ཅིག་རེ་རེ་ལ་ས་དང་པོ་ནས་དྲུག་པའི་བར་དུ་སྐད་ཅིག་རེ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 ་ལ་གནས་ལུགས་འགོག་པ་ལ་སྙོམས་པར་འཇུག་གནས་ལུགས་འགོག་པ་ལ་སྙོམས་པར་འཇུག་པ་དེ་ལས་ལྡང་བ་ལྟ་བུ་བྱེད་མི་ནུས་པས། ས་དང་པོ་ནས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཉན་རང་གི་ས་ལས་འདས་པ། ཉན་རང་གི་ས་ལས་ཐག་རིང་པོ་སོང་བ་ཡིན་ན་ཡང་། ད་ལྟ་དེ་ནས་མཚན་འཛིན་མཐའ་དག་དངོས་སུ་སྤོང་ཐུབ་མཁན་གྱི་གཉེན་པོ་རང་རྒྱུད་ལ་མ་ཐོབ་པས། ཨ་ནི་ས་དང་པོ་ནས་དྲུག་པའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཉན་རང་གི་ས་ལས་ཤིན་ཏུ་འདས་པ་མིན་ཟེར་བ་རེད། ཨོ་འདི་རེད་ད། ཐལ་འགྱུར་གསུམ་པ་དེ་ལ་ལན་རེད། ཐལ་འགྱུར་གསུམ་པ་དེ་ལ་ག་རེ་གསུངས་པ་རེད་ཟེར་དུས་སྐོར་ལ། མ་སྤངས་ན། ཙོང་ཁ་པས་མ་སྤངས་ན་ཡོད་དགོས་ཀྱི་རེད་ཟེར་བའི་གོ་བ་ལེན་སོང་བ་རེད། མ་སྤངས་ན་ཡོད་དགོས་ཀྱི་མ་རེད་གསུངས་པ་དེ་ཁྱབ་པ་ཡོད་མ་རེད་གསུངས་པ། ཐལ་འགྱུར་གསུམ་པ་དེ་འདི་རེད་བ། ཉན་རང་དགྲ་བཅོམ་ཆོས་ཅན། རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་ངར་འཛིན་སྐྱེས་པར་ཐལ། རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར། འདི་ཐལ་འགྱུར་དེ་རེད། འདི་ཐལ་འགྱུར་དེ་གོ་བ་འདྲ་པོ་དེ་ག་རེ། གོ་བ་འདྲ་པོ་དེ། སྐྱོན་གང་ཡང་རུང་བ་ཅིག་མ་སྤངས་ན། དེའི་འབྲས་བུ་དེ་ཡོད་དགོས་པས་ཁྱབ་པ་ཁས་བླངས་སོང་བ་རེད། དེ་ཁྱབ་པ་ཡོད་མ་རེད་གསུངས་པ་རེད། དེ་ནི་ཁྱབ་པ་ཡོད་པ་ཡིན་ན། འོ་ན་ཉན་རང་དགྲ་བཅོམ་ཆོས་ཅན། རང་རྒྱུད་ཀྱི་ཚོར་བའི་དབང་གིས། དེ་ནི་སྲེད་པ། རང་གི་སྲེད་པ་ཟེར་ན་ཞེན་ཆགས་རེད་བ། དེ་ནི་ཚོར་བ་ལ་ཞེན་པའི་ཞེན་ཆགས་རེད་བ་རེད། ཨ་ནི་རང་རྒྱུད་ཀྱི་ཚོར་བའི་ཕུང་པོའི་དབང་གིས་སྲེད་པ་སྐྱེ་བ་ཡིན་པར་ཐལ། ཉན་རང་དགྲ་བཅོམ་དེ་ཚོར་བ་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ། ཕུང་པོ་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་ན། ཚོར་བ་ཁྱོད་རང་ལྟར་ན་ཚོར་བ་ད་ཚོར་བ་ཡོད་རེད། ཡོད་ན་འབྲས་བུ་ཡོད་དགོས་ཁྱབ་པ་རེད་གསུངས་ར། བྱས་ཙང་ཁྱེད་རང་ལྟར་ན་ཚོར་བ་མ་སྤངས་པའི་གང་ཟག་ཡིན་ན་རང་རྒྱུད་ཀྱི་ཚོར་བའི་དབང་གིས་སྲེད་པ་སྐྱེ་བས་ཁྱབ་པ་ཡིན་ཏེ། སྤྱོད་འཇུག་ལས། ཨ་ནི་ཚོར་བའི་དབང་གིས་སྲེད་པ་སྐྱེ་ཟེར་ན། ཚོར་བ་ཡོད་པའི་དབང་གིས་འབྲས་བུ་སྲེད་པ་སྐྱེ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ཡང་ཐལ་འགྱུར་གསུམ་པ་དེ་ལ་སྐྱོན་གཞན་ཡང་འདུག་ཟེར། དེ་ཆོས་ཅན་ཟེར་ན། ཉན་རང་དགྲ་བཅོམ་དེ་ཆོས་ཅན། རང་རྒྱུད་ཀྱི་རྣམ་རྟོག་དབང་གིས་ལས་ཉོན་སྐྱེ་བ་ཡིན་པར་ཐལ་ཟེར། ད་འདི་རུ་གཙོ་ཆེ་ཤོས་དེ། འདིའི་སྐབས་ཀྱི་ཐལ་འགྱུར་འདྲ་པོ་དེ། བསམ་བློ་གཏོང་སྟངས་འདྲ་པོ་དེ་ཅིག་ཡོད་ན། མ་སྤངས་ན་འབྲས་བུ་ཡོད་དགོས་ཟེར་ཁྱབ་པ་ཁས་བླངས་སོང་། མ་སྤངས་ན་ཁོའི་འབྲས་བུ་ཡོད་དགོས་ཟེར་ཁྱབ་པ་ཁས་བླངས་དེ་རེད། ཨ་ནི་ད་ཉན་རང་དགྲ་བཅོམ་དེ་ཆོས་ཅན། རང་རྒྱུད་ཀྱི་རྣམ་རྟོག་དབང་གིས་ལས་ཉོན་སྐྱེས་པའི་གང་ཟག་ཡིན་པར་ཐལ་སོ། ཉན་རང་དགྲ་བཅོམ་ཆོས་ཅན། ད་ལྟ་རང་རྒྱུད་ལ་རྣམ་རྟོག་ཡོད་པའི་དབང་གིས་འབྲས་བུ་ལས་ཉོན་སྐྱེས་པ་ཡིན་པར་ཐལ། ཉན་རང་དགྲ་བཅོམ་ཁྱོད་རྣམ་རྟོག་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཏེ། དེ་ནས་མཚན་འཛིན་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར་དགོས་རེད། ཁྱབ་སྟེ་ཟེར་ན་ཁྱེད་རང་ལྟར་ན་དེ་ནས་རྣམ་རྟོག་རྒྱུད་ལྡན་གྱི་གང་ཟག་ཡིན་ན་རང་རྒྱུད་ཀྱི་རྣམ་རྟོག་དབང་གིས་ལས་ཉོན་སྐྱེས་པའི་སྐྱེ་བ་ཡིན་དགོས་པས་ཁྱབ་པ་ཡིན་ཏེ། རྩ་བ་ཤེས་རབ་ལས། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་པ་ཟེར་མཁན་དེ་རང་རྒྱུ་རྣམ་རྟོག་ལ་བརྟེན་ནས་བྱུང་ཞེས་གསུངས་པའི་ཕྱིར་སོ། ཁྱབ་པ་རིམ་པ་ལྟར་སོང་། ཁྱབ་པ་རིམ་པ་ལྟར་སོང་། ཐལ་འགྱུར་གཉིས་ཀའི་ཁྱབ་པ་དེ་རིམ་པ་ལྟར་ཁྱེད་རང་གི་ཁས་ལེན་སྟངས་གོང་གི་ཐལ་འགྱུར་གསུམ་པའི་དེ་ནི་ཁྱབ་པ་ཁས་བླངས་སྟེང་དུ་སོང་སོ་ཟེར་བ་རེད། ད་ཐལ་འགྱུར་བཞི་པ་རེད། ཐལ་འགྱུར་བཞི་པ་འདིར་བ་ཙོང་ཁ་པའི་ཐལ་འགྱུར་བཞི་པ་དེ། ཉན་རང་དགྲ་བཅོམ་དེ་ཆོས་ཅན། གང་ཟག་གི་བདག་མེད་མཚན་ཉིད་ཡོངས་སུ་རྫོགས་པའི་ཚུལ་གྱིས་མ་རྟོགས་པར་ཐལ། གདགས་གཞི་ཕུང་པོ་བདེན་མེད་དུ་མ་རྟོགས་པའི་ཕྱིར་ཞེས་པའི་ཐལ་འགྱུར་བཞི་པའི་ལན་ནི་གོང་དུ་སྐབས་གཉིས་པའི་སྐབས་སུ་བསྟན་ཟིན་པ་ཡིན་ཟེར་བ་དེ་དེ་ལས་བརྟགས་ན་འགྲིག་གི་རེད་ཟེར་བ་རེད། ད་དེ་གཅིག་ལན་གཅིག་བཤད་ཚར་བ་ཡིན་ཟེར་བ་རེད། ད་དུང་ཡང་ཐལ་འགྱུར་བཞི་པ་ལ་སྐྱོན་གཞན་ཡང་། འོ་ན་ཉན་རང་གི་མཐོང་ལམ་དེ། ཉན་ཐོས་ཀྱི་མཐོང་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་མཐོང་ལམ་ཡིན་པར་ཐལ། དེའི་ཚེ་ཉན་ཐོས་ཀྱི་མཐོང་ལམ་དེ་འཛིན་པ་ཆོས་ཀྱི་བདག་མེད་རྟོགས། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་ཕྱིར་ཏེ། ཁོས་ཆོས་ཀྱི་བདག་མེད་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རྟགས་ཁས། འདོད་ཟེར་ན་ཟེར་ན་ཉན་ཐོས་ཀྱི་མཐོང་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་མཐོང་ལམ་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་སྦྱོར་ལམ་དེ། ད་འདི་རྟོགས་རིགས་ཚང་དུས། མཐོང་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་ཚང་བའི་རྒྱུ་འདྲ་བོ་དེ་སྦྱོར་ལམ་གྱི་འགྲོ་བའི་སྦྱོར་ལམ་དེ་རྟོགས་རིགས་གསུམ་ཆར་ཚང་བར་རྟོགས་པའི་མཐོང་ལམ་གྱི་རྒྱུ་ཡིན་ཟེར་ལབ་ཀྱི་ཡོད་རེད། ནམ་རྒྱུན་དེ་ལ་འགྲིག་གི་ཡོད་རེད། འདོད་ན་ཐེག་ཆེན་སྦྱོར་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་མཐོང་ལམ་གྱི་རྒྱུ་བྱེད་པའི་སྒོ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཨ་ནི་ཁྱད་པར་འཕགས་པ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་ཉན་ཐོས་ཀྱི་མཐོང་ལམ་དེ། དེ་ནི་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་མཐོང་ལམ་ཡིན་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་མི་ནུས་ཏེ་ཟེར་དུས། དེ་ནས་ཐེག་ཆེན་སྦྱོར་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་མཐོང་ལམ་གྱི་རྒྱུ་བྱེད་པའི་སྒོ་ནས་ཐེག་དམན་སྦྱོར་ལམ་ལས་ཁྱད་པར་འཕགས་པ་དེ་མིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་ལ་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཞེས་པའི་སྐབས་སུ། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་ཐེག་ཆེན་མཐོང་ལམ་གྱི་རྒྱུ་བྱེད་པའི་སྒོ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་ཡིན་ཞེས་གསུངས་པ་དེ་དང་འགལ་བའི་ཕྱིར་ཟེར་བ་རེད། རེད། ད་དུང་ཡང་སྐྱོན་གཞན་དག་འདུག་ཟེར། ཐལ་འགྱུར་བཞི་པ་དེ་ལ་སྐྱོན་གཞན་དག་འདུག་ཟེར། ཡང་ཉན་ཐོས་འཕགས་པ་དེ། ཉན་ཐོས་འཕགས་པ་དེས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་ཐལ། ཉན་ཐོས་འཕགས་པ་དེས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་ཁས་བླངས་པའི་ཕྱིར་ཏེ། ཆོས་ཀྱི་བདག་མེད་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི། འདོད་ན་ཟེར་དུས་ཉན་ཐོས་འཕགས་པ་དེས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། དེ་དེ་བཞིན་གཤེགས་པ་ཟེར་ཉན་ཐོས་འཕགས་པ་དེ། དེ་བཞིན་གཤེགས་པའི་སྙིང་པོ་ལྟ་བ་ལ་མིག་དང་མི་ལྡན་པའི་གང་ཟག་བཞིའི་ནང་ཚན་མ་ཡིན་པར་ཐལ། ཉན་ཐོས་འཕགས་པ་དེས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་འདོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་དེ་ནས་ཉན་ཐོས་འཕགས་པ་དེ་བདེ་གཤེགས་སྙིང་པོ་ལྟ་བ་ལ་མིག་དང་མི་ལྡན་པའི་གང་ཟག་བཞིའི་ནང་ཚན་མིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་རྒྱུད་བླ་མའི་ལུང་དང་འགལ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུད་བླ་མའི་ལུང་ནང་ལ། རྒྱུད་བླ་མའི་འགྲེལ་པའི་ནང་ལ་གང་ཟག་བཞི་པོ་འདི་དག་ནི་ཟེར་དུས། གང་ཟག་བཞི་ཡོད་རེད་ཟེར། གང་ཟག་བཞི་པོ་འདི་དག་ནི་ཟེར། ད་འོག་ནས་བཤད་རྒྱུའི་གང་ཟག་བཞི་པོ་འདི་དག་ནི། ཆོས་ཀྱི་གནས་ལུགས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་ལྟ་བ་ལ་ཤེས་རབ་ཀྱི་མིག་དང་མི་ལྡན་པའི་གང་ཟག་ཡིན་པ་ཤེས་པར་བྱ་སྟེ། འོ་ན་བཞི་པོ་དེ་གང་ཟག་བཞི་པོ་ག་རེ་རེད་ཟེར་ན། སོ་སོའི་སྐྱེ་བོ་རེད། སོ་སོའི་སྐྱེ་བོའི་གང་ཟག་གིས་ཆོས་ཀྱི་གནས་ལུགས་སྤྲོས་བྲལ། བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བའི་མིག་དང་ལྡན་པའི་གང་ཟག་མ་རེད། དེ་ནས་ཉན་ཐོས་རང་སངས་རྒྱས། ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་ཚོགས་ལམ་དང་སྦྱོར་ལམ་པ་ལྟ་བུ་དེ་ཚོ་ཨ་ནི་བདེ་གཤེགས་སྙིང་པོ་མངོན་སུམ་དུ་ལྟ་བའི་མིག་དང་ལྡན་པའི་གང་ཟག་མིན་ཞེས་གསུངས་པའི་གཞུང་དང་འགལ་ལོ་ཟེར་བ་རེད། ལགས་སོ།